ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་ཛ་དྲག་གི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་10། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་9། རེས་གཟའ་ཉི་མའི་སྔ་དྲོ། ཨ་རི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་ཉེ་འགྲམ་སུ་ཡོད་པ་ཟམ་པ་ཆེན་པོ་Queens Bridge ཞེས་པ་དེའི་སྟེང་ལ་ཡ། ས་གནས་ཀྱི་རང་བཙན་པ་ཁག་ཅིག་གིས་བོད་རང་བཙན་གྱི་འཕྲེད་དར་ཆེན་པོ་ཞིག་བརྐྱངས་ཡོད་པ་རེད། འཕྲེད་དར་དེའི་སྟེང་ལ་ཡ། བོད་རང་བཙན་བོད་རྒྱལ་ཁབ་སླར་གསོ། Tibet is never part of China. Tibet Independent Movements. བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་ལ། བོད་རང་བཙན་གྱི་འཐབ་རྩོད། ཨ་ནི་དེའི་སྒང་ལ་ཡ། God bless America བྲིས་ཡོད་རེད། འཕྲེད་དར་དེ་ཡིན་ན། ད་བར་དུ་བོད་རང་བཙན་གྱི་འཕྲེད་དར་ཆེ་ཤོས་ཅིག་ཆགས་ཀྱི་འདུག་འཕྲེད་དར་དེ་གི་ཞེང་ཚད་ལ་ཡ་ཕིཊ་30་ལྷག་དང་རིང་ཐུང་ལ་ཡ་ཕིཊ་25་ལྷག་ཡོད་པ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་རིང་ལས་འགུལ་འདི། གསུམ་བཅུ་དུས་དྲན་གྱི་ཉིན་གཅིག་སྔོན་ལ་འདུ་སྤེལ་བ་འདི་ལ་ཡ། ཁོ་རང་ཚོ་གི་དགོས་འདུན་གསུམ་ཞིག་འདུག་དགོས་འདུན་གསུམ་དེ། དང་པོ་དེ་གསུམ་བཅུ་དུས་དྲན་ཐོག་མ་དེའི་སྐབས་ནས་ད་བར་བོད་རྒྱལ་ཁབ་སླར་གསོ་དང་མི་རིགས་ཆེད་དུ་རང་སྲོག་ཕུལ་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་ད་ལན་གྱི་གསུམ་བཅུའི་དུས་དྲན་སྐབས་དང་བསྟུན་ཏེ་བོད་རང་བཙན་འཐབ་རྩོད་པ་ཡོངས་ཀྱི་མིང་ཐོག་ནས་བཀའ་དྲིན་རྗེས་དྲན་ཞུས་པ་ཞིག་ཡིན་པ་འདུག་གཉིས་པ་དེ་དགྲ་བོ་རྒྱ་ནག་ལ་ང་ཚོ་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དང་ང་ཚོ་བཙན་བྱོལ་ནས་མི་ཐོག་གསུམ་པ་ཚོས་བོད་རྒྱལ་ཁབ་སླར་གསོ་བྱེད་རྒྱུའི་འཐབ་རྩོད་མུ་མཐུད་རྒྱུ་ཡིན་པ་དེ་རེད། གསུམ་པ་དེ་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་གོ་སྐབས་དང་བསྟུན་བཙན་བྱོལ་བོད་གཞུང་དང་མི་མང་ཡོངས་རྫོགས་བོད་རྒྱལ་ཁབ་སླར་གསོ་བྱ་རྒྱུའི་རང་བཙན་ལངས་ཕྱོགས་འཛིན་དགོས་པ་དང་། བཙན་བྱོལ་བོད་མི་ཚོའི་སེམས་ནང་ལ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དང་བོད་ཀྱི་སྤུན་ཟླ་ཚོ་ནམ་ཡང་མི་བརྗེད་ཞེས་པ། རྒྱུ་མཚན་འདི་གསུམ་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག་ཐུགས་རྗེ་གནང་། ཨོ་ད་དེ་རིང་སྤྱི་ལོ་2025་གི་སྤྱི་ཟླ་3་པའི་ཚེས་པ་9་གི་ད་སྔ་དྲོ་རེད། ད་དེ་རིང་འདི་ཚེ་བརྟན་ལྷ་རྒྱལ་དང་དབང་འདུས་ཁོང་ཚོ་གིས་རྒྱུན་རིང་པོ་ལ་གོ་སྒྲིག་བྱེད་བྱས་ནས་ད་འདི་གསུམ་བཅུ་སྒེར་ལངས་ཐེངས་མ་66་པ་སྲུང་བརྩི་ཞུ་ཡ་ཆེད་དུ་ཁུན་ཟམ་ཆེན་གྱི་ཐོག་ལ་ད་ད་ནང་རང་བཙན་གྱི་འཕྲེད་དར་ཆེན་པོ་ཅིག་བསྐྱངས་ཡོད་རེད། ད་དེ་ལ་སོ་སོ་དེ་རིང་རྒྱབ་སྐྱོར་དང་མཉམ་ཞུགས་བྱེད་ཡ་ལ་བཅར་ཡོད། ད་དེ་རིང་གི་ལས་འགུལ་འདི་དུས་ཚོད་ཀྱི་ཆ་ནས་ས་ཚིགས་ཀྱི་ཆ་ནས་རིན་ཐང་དང་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། རྒྱུ་མཚན་ག་རེ་ཅིག་ལབ་ན། ད་སང་ཉིན་གསུམ་བཅུ་སྒེར་ལངས་ཐེངས་མ་66་པ་ཆགས་ཡོད་རེད། ད་དེ་ང་ཚོ་གི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ཚར་བའི་རྗེས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་མང་པོ་ད་བོད་ཀྱི་རྒྱལ་ས་ལ་རྡོག་རྩ་གཅིག་སྒྲིལ་གྱི་ཡར་ལངས་བྱེད་པའི་གི་ཉིན་མོ་རྩ་ཆེན་པོ་ཅིག་ཆགས་ཡོད་པ་དེ་ད་ང་ཚོ་གིས་སྲུང་བརྩི་བྱེད་ཀྱི་ཡོད་རེད། དུས་ཚོད་ཀྱི་ཆ་ནས་ད་དེའི་ཆེད་དུ་དེ་རིང་གི་ལས་འགུལ་འདི་སྤེལ་གྱི་ཡོད་རེད། ཨ་ནི་འདིའི་ས་ཆ་འདི་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་ཨ་རིའི་སྟོབས་ཆེན་རྒྱལ་ཁབ་ནིའུ་ཡོག་གྲོང་ཁྱེར་དེའི་ནང་ལོགས་ནས་ད་འདི་ནི་ཕར་ཁང་ཆེན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་མཐོང་ཡོད་རེད་རྒྱབ་ལོགས་ལ། ད་དེ་ནང་བཞིན་འདི་ལ་སྤྱིར་བཏང་ད་འཛམ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་གི་ད་ས་ཚིགས་གནད་འགག་ཆེ་ཤོས་ཅིག་ནིའུ་ཡོག་ལ་སླེབས་པ་ཡིན་ན་ད་འདི་ཡི་མཁའ་ལམ་གྱི་ཐོག་ནས་ད་ལྟ་འགྲོ་ཡ་དེ། ད་ཧ་ལམ་ཚང་མ་འགྲོ་གི་ཡོད་རེད། ད་འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་ཚང་མ་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་ལ་ད་འཕྲེད་དར་དེ་མཐོང་ཡ་ཡོད་པ་ཆགས་ཡོད་རེད། དེ་ནས་སྤྱིར་བཏང་འདི་ཡིན་ཡོང་ལ་མི་གནད་འགག་ཅན་མང་པོ་ཅིག་བསྡད་ཀྱི་ཡོད་པ། རྒྱུན་ལྡན་ཅིག་ལུས་སྦྱོང་བྱེད་མཁན་དང་འགྲོ་མཁན་མང་པོ་ཡོད་དུས་ཙམ་པ་ལ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་འཕྲེད་དར་གྱི་ནང་དོན་འདྲ་བོ་ཆ་བཞག་པ་ཡིན་ན་བོད་རྒྱལ་ཁབ་སླར་གསོ། དེ་ནས་བོད་རང་བཙན། བོད་དེ་རྒྱ་མིའི་ཆ་ཤས་མིན་ལབ་ཡ་དང་། དེ་ནས་ཨ་རིའི་སྟོབས་ཆེན་རྒྱལ་ཁབ་དེ་མུ་མཐུད་ད་སྟོབས་ཆེན་ལ་གནས་ཡ་གི་ད་སྨོན་འདུན་དང་མཉམ་དུ་འཕྲེད་དར་དེ་བསྐྱངས་ཡོད་རེད། དེ་བསྐྱངས་དགོས་ཀྱི་རྒྱུ་མཚན་ག་རེ་ཅིག་ལབ་ན། གཅིག་ནི་ང་ཚོ་གི་ལས་འགུལ་སྤེལ་ས་ང་ཚོ་བསྡད་ས་དེ་ཨ་རིའི་རྒྱལ་ཁབ་ཡིན་པ། གཉིས་ནི་འཛམ་བུ་གླིང་གི་སྣེ་ཁྲིད་ཀྱི་ད་རྒྱལ་ཁབ་དེ་ཨ་རི་ཆགས་ཡོད་པའི་ཆ་ནས་ཨ་རི་གཙོས་པའི་གི་ད་འཛམ་བུ་གླིང་གི་རང་དབང་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་བོད་ཀྱི་རང་བཙན་སླར་གསོ་དང་བདེན་དོན་ལ་རྒྱབ་སྐྱོར་གྱི་ཞུ་སྐུལ་གྱི་ཆེད་དུ་ད་དེ་རིང་གི་ལས་འགུལ་འདི་སྤེལ་བ་ཅིག་ཆགས་ཡོད་རེད། དེ་བྱེད་དུས་ང་རང་བོད་པ་ཅིག་ཡིན་པའི་ངོས་ནས་འདི་ལས་འགུལ་འདི་གོ་སྒྲིག་བྱེད་མཁན་ཁོ་རང་ཚོ་ལ་དངོས་གནས་གུས་འདུད་དང་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་དེ་རིང་གསུམ་བཅུའི་སྒེར་ལངས་སྤྱིར་བཏང་ད་ཤར་ཕྱོགས་ཀྱི་ལུང་པ་དེ་ཚོ་ལ་བྱས་ཚར་བ་རེད། ད་ནུབ་ཕྱོགས་གཙོས་པའི་ལུང་པ་མང་པོ་ཅིག་ལ་སང་ཉིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ད་བོད་པ་ནུབ་ཕྱོགས་ཡུལ་གྲུ་ཁག་ལ་བསྡད་མཁན་གྱི་བོད་པ་རྩམ་ཟན་ཡོངས་རྫོགས་ད་སང་ཉིན་གསུམ་བཅུའི་སྒེར་ལངས་ཐེངས་མ་66་པ་དེ་ལ་མཉམ་ཞུགས་བྱེད་དགོས་པ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་དྲན་འདུག་ག་རེ་བྱས་ལབ་ན་ད་ང་ཚོ་རྒྱུན་ལྡན་གང་ལྟར་ག་ས་ལས་འགུལ་ལ་མཉམ་ཞུགས་དང་དེ་ནས་འགན་འཁུར་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གསུམ་བཅུའི་སྒེར་ལངས་དེ་ལ་ང་ཚོ་བོད་པ་མི་རེ་ངོ་རེ་ལྷག་པར་དུ་མི་ཚང་རེ་རེ་གི་མི་རེ་རེ་ངེས་པར་དུ་མཉམ་ཞུགས་དགོས་པ་དེ་ང་ཚོ་རང་དབང་ལུང་པ་ལ་ཡོད་པའི་འགན་དང་རིན་ཐང་ཆགས་ཡོད་པའི་ཆ་ནས་ ད་དེ་ངས་དེ་ཉིན་སྙན་ལམ་ལ་ཞུ་རྒྱུ་ཆོག་དེ་རིང་ཡང་བསྐྱར་སང་ཉིན་གྱི་ཉིན་མོ་འདི་ལ་ད་ང་ཚོ་བོད་པ་རྩམ་ཟན་ཚོ་སོ་སོ་གི་རང་དབང་དང་འགན་འཁྲི་སེམས་ལ་བཅངས་པའི་ཐོག་ནས་ད་མར་དོན་བྱས་ནས་ང་ཚོའི་རྒྱལ་ཁབ་དེ་གི་རྒྱལ་དར་དེ་ཟིན་བྱས་ནས་བོད་ཤི་མེད་པ། བོད་རྒྱལ་ཁབ་སླར་གསོ་གི་རེ་བ་ཤི་མེད་པ་གི་ད་འབོད་སྒྲ་དང་། ད་དེའི་དགོས་འདུན། དེའི་སེམས་ཤུགས། དེའི་རྣམ་འགྱུར་དེ་དགྲ་བོ་རྒྱ་ནག་ལ་བསྟན་དགོས་ཡ། རྒྱལ་སྤྱི་ལ་བསྟན་དགོས་ཡ། བོད་ནང་གི་ང་ཚོའི་གཞིས་ལུས་སྤུན་ཟླ་ཚོ་ལ་ང་ཚོ་གི་ལེགས་སྐྱེས་ཅིག་འབུལ་ཡ་ཡོད་ན། ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ་ལས་འགུལ་ལ་ཆ་ཤས་དང་མཉམ་ཞུགས་ལེན་ཡ་དེ་ལས་ལྷག་པ་གི་ལེགས་སྐྱེས་ཅིག་ང་ཚོ་གི་འབུལ་ཡ་གང་ཡང་ཡོད་མ་རེད། དེ་བྱེད་དུས་ད་སང་ཉིན་ལས་འགུལ་ལ་མཉམ་ཞུགས་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྡོག་རྩ་གཅིག་སྒྲིལ་བཤད་ཀྱི་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་རྟག་པར་ཁ་ལག་མཉམ་དུ་ཟ་དགོས་ཡ། རྟག་པར་ཞབས་བྲོ་མཉམ་དུ་རྒྱག་དགོས་ཡ་ཅིག་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་དངོས་གནས་ཀྱི་རང་བཙན་དང་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སུས་བྱས་པ་ཡིན་ན་ལས་དེ་ལ་མཉམ་ཞུགས་བྱེད་ཐུབ་ཡ། རྒྱབ་སྐྱོར་བྱེད་ཐུབ་ཡ། བློ་དཀར་སེམས་དཀར་བྱེད་དགོས་ཡ་དེ་ད་རྡོག་རྩ་གཅིག་སྒྲིལ་གྱི་དོན་དག་ངོ་མ་དེ་ཡིན་པ་ལ་ངས་ངོས་འཛིན་དང་འབོད་སྐུལ་རེ་སྐུལ་ཞུ་གི་ཡོད། དེ་ནི་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་གི་ལས་འགུལ་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་ངོས་ནས་ཡང་ལས་འགུལ་ཅིག་དེ་ནས་དེ་རིང་བྱས་པ་ཡིན། ལས་འགུལ་དེ་དེ་ནས་འཕྲེད་དར་དེ་ནས་བོད་རང་བཙན་བོད་རྒྱལ་ཁབ་སླར་གསོ། དེ་ནས་Tibet is not part of China། བོད་དེ་དུས་ནམ་ཡང་རྒྱ་མིའི་ཆ་ཤས་མ་རེད་ལབ་ཡ་དང་། དེ་ནས་Independent Movement། Tibet Independent། བོད་རང་བཙན་དང་། ཨོ་འདི་གི་འཕྲེད་དར་ཆེན་པོ་ཅིག་ང་ཚོ་དེ་རིང་དེ་ནས་Queens དང་Manhattan གཉིས་ཀྱི་བར་ལ་ཡ། དེ་ནས་ཟམ་པ་Queens Bridge ལ་ཟམ་པ་ཆེན་པོ་ཅིག་ཡོད་རེད། འདི་ག་ནས་འཕྲེད་དར་དེ་གཡུག་པ་ཡིན། དེ་གཡུག་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་གི་ད་ཞི་བའི་ངས་ད་འདི་ནས་ཁ་ཐོག་མང་པོ་ཞུས་ཚར་བ་ཡིན། ག་རེ་ཟེར་ན། བོད་ནང་ལ་ཡ་ད་རྒྱ་མི་སླེབས་ནས་རྒྱ་གུང་ཁྲན་ཏང་སླེབས་ནས་བཟུང་སྟེ་ང་ཚོའི་བོད་མི་ས་ཡ་1 དང་ཚེག་2 འདས་གྲོངས་སོང་ཡོད་རེད། དམར་གསོད་བཏང་ཡོད་རེད། འདི་ནས་ཀྱི་1987ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་དེ་ནས་དཔེ་མ་སྲིད་དམར་གསོད་མང་པོ་བཏང་ཡོད་རེད། དེ་ང་རང་བོད་ལ་སྔོན་མ་ཡོད་རེད། འདི་ནང་བཞིན་གྱི་དེ་ནས་ད་ལྟ་སྐུ་ལུས་མེ་མཆོད་ཕུལ་མཁན་150་60ཞིག་བྱུང་ཡོད་རེད། འདི་ཚོ་ཚང་མ་གི་འདི་ཚོ་ཚང་མ་ལ་གདུང་སེམས་མཉམ་སྐྱེད་དང་ཁྱེད་རྣམ་པ་གི་བྱས་བཞག་པ་དེ་གི་རྒྱབ་ལ་ཡ་ང་ཚོ་རང་བཙན་རྒྱལ་གཅེས་རང་བཙན་པ་འཐབ་རྩོད་ངོས་ནས་དེ་ག་རང་ཁྱེད་རྣམ་པ་རྒྱབ་ལ་ཡོད་ཟེར་ཡ་ཅིག་གི་རྣམ་པ་བསྟན་ཡ་དང་། དེ་ནི་ག་དུས་ཡིན་ན་ཁྱེད་རྣམ་པ་གི་དམིགས་ཡུལ་གཙོ་བོ་དེ་བོད་དེ་རྒྱ་མི་གི་ཆ་ཤས་མེད་པ་སོང་ཙང་ཁྱེད་རྣམ་པ་གི་སྐུ་ལུས་མེ་མཆོད་བཏང་བ་རེད། འདི་ནང་བཞིན་འདི་100%གི་བདེན་པ་རེད་ཟེར་ནས་ང་ཚོ་འདི་ག་ལ་ཡི་འཕྲེད་དར་གཡུག་དགོས་རྒྱུ་མཚན་གཙོ་བོ་ཞིག་དེ་འདྲ་ཡིན། འདི་བྱས་ནས་ད་རེས་ལས་འགུལ་དེ་ཡག་པོ་ཆགས་སོང་། དེ་ང་གཅིག་པུ་གི་བྱས་བྱ་བ་གང་ཡང་མ་རེད། ང་མཉམ་དུ་ལ་ཡ་ང་ཚོ་མཉམ་དུ་ལ་ཡ་ང་ཚོ་མི་བདུན་བཅས་བྱོས་རེད། རྒྱལ་གཅེས་རང་བཙན་པ་ཚང་མ་རྒྱལ་གཅེས་པ་རང་བཙན་ཚང་མ་ངོས་ནས་ཧུར་ཐག་འབད་ཐག་བྱས་ནས་ད་ག་ཚང་ཟླ་བ་གཅིག་གཉིས་ཅིག་ནས་ང་ཚོ་དཀའ་ལས་བརྒྱབ་འཕྲེད་དར་ཁྲིད་ཚང་མ་བྱས་ནས་ད་རིང་གཡུག་ག་ཡོང་། དེ་འདྲ་བྱས་ནས་སང་ཉིན་གསུམ་བཅུ་དུས་དྲན་ད་སང་ཉིན་སླེབས་ཀྱི་ཡོད་རེད། སང་ཉིན་སླེབས་དུས་ཚང་མ་འདི་ཐོག་ལ་ཡ་གང་མང་མང་ཅིག་ཕེབས་ཐུབ་ཡ་དང་གང་མང་མང་ཅིག་འདི་བུ་ལ་ཡ་འཛུལ་ཞུགས་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། དེ་བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དེ། ལགས་སོ། ད་དེ་རིང་ང་ཚོ་སྤྱི་ཟླ་3པ་གི་ཏ་རིག་9ནི་ད་སང་ཉིན་གསུམ་བཅུའི་དུས་དྲན་འཁེལ་གྱི་རེད། ད་གསུམ་བཅུའི་དུས་དྲན་སྔོན་ལ་ཉི་མ་གཅིག་གི་སྔོན་ལ་ད་ང་ཚོ་ཁུན་སུ་སྦེ་ཅིག་གི་དེ་ཟམ་ཆེན་སྒང་ལ་ཡར་ལ་ཨ་ནི་ང་ཚོ་གི་འཕྲེད་དར་དེ་བཤམས་ཡོད་རེད། ད་དེ་འཕྲེད་དར་དེ་ནང་ལ་ཨ་ནི་བོད་རང་བཙན། ཨ་ནི་བོད་རྒྱལ་ཁབ་སླར་གསོ་ཟེར་ལ་ཡ། ཨ་ནི་བོད་དེ་དུས་ནམ་ཡང་རྒྱ་མིའི་ཆ་ཤས་མིན་ཟེར་ལ་ཡ། ད་ང་ཚོ་འཕྲེད་དར་ནང་དེ་འདྲ་ཅིག་ཨ་ནི་འཁེལ་བསྡད་པ། ཨ་ནི་དེ་ཡིན་དུས་དེའི་ལས་འགུལ་དེ་འདི་འདྲ་སྤེལ་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ལ། བོད་ནང་ལ་ཡིན་ངེས་ཀྱི་གཞིས་ལུས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་བློས་གཏོང་བྱས་བཞག་རྒྱུ་དེ་བོད་རྒྱལ་ཁབ་བོད་རང་བཙན་སླར་གསོ། ལྷག་པར་དུ་གི་གསུམ་བཅུའི་དུས་དྲན་གྱི་ང་ཚོ་འབད་བརྩོན་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་རང་བཙན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ལབ་ཡ་དེ་གསུམ་བཅུའི་དུས་དྲན་གྱི་དྲན་གསོ་ངོ་མ་དེ་ང་ཚོ་དེ་བྱེད་དགོས་ཡོད་རེད། དེ་ཡིན་དུས་ག་རེ་ཟེར་བོད་རང་བཙན་སླར་གསོ་བྱེད་ཡ་དེ་རེད། དེ་ཡིན་དུས་དེ་རིང་ང་ཚོ་འདི་ཟམ་ཆེན་སྒང་ལ་ཡར་ལ་འདི་འདྲའི་འཕྲེད་དར་ཆེན་པོ་ཅིག་གི་གསུམ་བཅུའི་དུས་དྲན་གྱི་ཐེངས་66པ་དེ་འདི་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ། ཨ་ནི་ད་ང་ཚོ་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་ལ་ཨ་ནི་བོད་དེ་དང་རྒྱ་མི་གཉིས་ཀྱི་ཐ་དད་ཡིན་པ། ཨ་ནི་བོད་རྒྱལ་ཁབ་དེ་ད་ལྟ་རྒྱ་མི་གི་བཙན་གནོན་དང་དྲག་གནོན་དང་ཨ་ནི་མནར་གཅོད་འོག་ལ་གནས་ཡོད་པ། ཨ་ནི་དེ་ཡིན་དུས་དེ་དང་ཨ་ནི་རྒྱ་དང་བོད་གཉིས་དེ་ང་ཚོ་ལོགས་སུ་ཡིན་དུས་དེ་ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་ཡོད་དུས་རང་བཙན་རྒྱལ་ཁབ་ང་ཚོ་སླར་གསོ་དགོས་ཀྱི་ཡོད། ཨ་ནི་འཛམ་བུ་གླིང་ལ་ཡོངས་གྲགས་ཀྱི་ཁྱབ་བསྒྲགས་བྱེད་ཡ་དེ་འཛམ་བུ་གླིང་གི་གསུམ་བཅུའི་དུས་དྲན་གྱི་དྲན་གསོ་དེ་མཉམ་ལ་ཐོག་ཏུ་ལ་ཨ་ནི་ང་ཚོ་བོད་རང་བཙན་གྱི་ཨ་ནི་ཐབས་ལམ་ཐོག་ལ་ཡར་ལ་ད་ང་ཚོ་འཐབ་རྩོད་བྱེད་དགོས་ཡོད་པ། ལྷག་པར་དུ་ད་ལྟ་སྤྱི་ཚོགས་ནང་ལ་ཡར་ལ་ད་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་གི་འཕོ་འགྱུར་ཞེ་པོ་འགྲོ་གི་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡིན་ངེས་ཀྱི་བཙན་བྱོལ་གཞུང་དེ་ཨ་ནི་དབུ་མའི་ལམ་སྲིད་བྱུས་དེ་ཨ་ནི་བོད་རང་བཙན་སྲིད་བྱུས་ཐོག་ལ་ཡར་གོམ་པ་སྤོ་མདུན་སྤོས་བྱས་ནས་ཨ་ནི་ང་ཚོ་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་ཅིག་འགྲོ་དགོས་ཀྱི་རེད། དེ་ཡིན་དུས་དེ་རིང་ངས་འདི་ཨ་རིའི་ནིའུ་ཡོག་འདི་ཁུན་སི་བྷི་རིཇ་འདིའི་གི་གསུམ་བཅུའི་དུས་དྲན་གྱི་ཉི་མ་གཅིག་སྔོན་དེ་ལ་ཡར་ཞལ་འདེབས་ཅིག་ག་རེ་བྱུང་ཟེར་ན། ད་ང་རང་ཚོ་ཡིན་ལ་བཙན་བྱོལ་གཞུང་ཡིན་ལ་ད་ང་ཚོ་གི་ལངས་ཕྱོགས་ཀྱི་འཛམ་བུ་གླིང་གི་ཁ་ཕྱོགས་འཇུག་གི་ཡོད་རེད། ད་ང་རང་ཚོ་གི་ཁ་ཕྱོགས་འཇུག་དགོས་ཀྱི་ཡོད་རེད། དེ་འཇུག་དུས་ག་རེ་རེད་ཟེར་ལ་བོད་ནང་གི་དེ་སྔ་ད་མ་རེད་པ་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཨ་ནི་ས་ཡ་གཉིས་གྲངས་དེ་གི་རང་སྲོག་འབེན་ནས་བཏོན་ནས་བློས་གཏོང་ཡོད་རེད། ག་རེ་གཏོང་ཡོད་རེད་ཟེར་ན་དེ་ཚོ་རིགས་གི་བོད་རང་བཙན་གི་སླར་གསོ་ཆེད་དུ་བློས་གཏོང་ཡོད་རེད་ཟེར་བ་རྒྱ་མི་གུང་ཁྲན་ཏང་གི་འོག་ལ་བསྡད་ཡིན་ཟེར་ལབ་ཡ་དེ་གི་བློས་གཏོང་ཡ་མ་རེད། དེ་ཡིན་དུས་དེ་རིང་ང་ཚོ་དེ་ཁ་ཕྱོགས་དེ་བཙན་བྱོལ་གཞུང་ཡིན་ལ་དབུ་མའི་ལམ་སྲིད་བྱུས་དེ་འགྱུར་བ་ཅིག་བཏང་ནས་ད་བོད་རང་བཙན་གི་ཁོ་ན་མགོ་ལ་ཐག་ཆོད་ཅིག་མ་གཏོགས་ང་ཚོ་འགྲོ་ས་ཁོ་ར་ཡོད་མ་རེད། བོད་རང་བཙན་གི་ཐག་ཆོད་ཁོ་ན་གཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་བོད་ཆོལ་ཁ་ཡོངས་སུ་རྫོགས་པ་གི་རྡོག་རྩ་གཅིག་སྒྲིལ་འོང་ཡ་འདུག་ཨ་ནི་འཆམ་མཐུན་འོང་ཡ་རང་ཤུགས་ཀྱིས་དེ་སླེབས་ཡོད་རེད། དེ་ཡིན་དུས་དེ་དཔེ་མ་སྲིད་པ་གནད་འགག་ཅིག་ཆགས་ཡོད་དུས་ང་ཚོ་འཛམ་གླིང་གི་ཆབ་སྲིད་ཁོར་ཡུག་འཕོ་འགྱུར་ལ་བརྟེན་ནས་ང་ཚོ་གི་གོམ་པ་མདུན་སྤོས་བྱེད་དགོས་ཡ་ད་ཧ་ཅང་གལ་ཆེན་པོ་དགོས། དེ་ཡིན་དུས་ང་ཚོ་དེ་འདི་རང་བཙན་བ་ཐག་གཅོད་དགོས་རེད་ཀྱི་ང་ཚོ་དེ་རིང་ཟམ་པ་གི་འདི་ཟམ་ཆེན་འདི་གོང་ལ་ཡར་དེ་འདྲ་ཅིག་ང་ཚོ་ལས་འགུལ་སྤེལ་དགོས་ཡ་གི་དགོས་པ་ཅི་འདྲ་དེ་འདྲ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ངའི་མིང་ལ་ཐུབ་བསྟན་ཆོས་ཉིད་ཞུ་གི་ཡོད། ཨ་ནི་ང་འདི་ས་གནས་ཕི་ལ་ཌེལ་ཕི་ཡ་ནས་སླེབས་པ་ཡིན། ཨ་ནི་དམིགས་བསལ་ད་རིང་འདི་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་ཨ་ནི་ང་རང་ཚོ་བོད་རང་བཙན་འཐབ་རྩོད་པའི་ལས་འགུལ་ཆེན་པོ་ཅིག་འདུག་སེ་བྱས་བྱས་སྤེལ་གྱི་ཡོད་རེད། འཕྲེད་དར་ཆེན་པོ་ཅིག་མར་བཤམས་ཀྱི་ཡོད་རེད། འདིའི་ཐོག་དེ་ལ་འདུག་སེ་བྱས་བྱས་མཉམ་ཞུགས་བྱས་བྱས་བཅར་བ་ཡིན། འདི་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱིས་འདིའི་ཐོག་དེ་ལ་ཨ་ནི་དྲ་རྒྱའི་ཐོག་ལ་གཟིགས་ཀྱི་རེད། ཨ་ནི་ཕར་ཚུར་ཁྱབ་སྤེལ་བརྒྱུད་སྤེལ་གང་ཐུབ་ཐུབ་གནང་རོགས་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། ད་ང་དེ་རིང་ང་ཚོ་དེ་ཡ་ཀུ་ཝིན་སི་གི་བྷི་རིཇ་སྒང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་ཡོད་པ། ཨ་ནི་ང་ཚོའི་གི་ད་འདོད་ཀྱི་ད་རང་བཙན་འཐབ་རྩོད་ཀྱི་ཐོག་ནས་ཕན་ཨ་ནི་གསུམ་བཅུའི་དུས་དྲན་ལ་ག་རེ་ག་རེ་ང་ཚོས་འབོད་སྒྲ་བསྒྲགས་དགོས་ཡོད་མེད་དེ་ང་ཚོ་འཛམ་བུ་གླིང་ལ་ཡ་འདུག་སེ་བྱས་ནས་མཐོང་ཡ་ཆེད་དུ་ཨ་ནི་ད་ལྟ་བོད་པའི་ཡོད་དོ་ཅོག་གི་ཨ་ནི་གསུམ་བཅུའི་དུས་དྲན་ལ་ངེས་པར་དུ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ནས་འོ་དེ་འབོད་སྐུལ་ཞུ་ཡ་ཆེད་དུ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། སང་ཉིན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། ད་དེ་རིང་ང་ཚོ་འདི་ལ་ཁོ་རང་ཚོ་གི་ལས་འགུལ་ལ་འདུག་ཟེར་ནས་ངས་དེ་མཉམ་ཞུགས་གནང་བ་གནང་རེད། ཨ་ནི་དཔེ་མ་སྲིད་དགའ་བོ་ཞེ་པོ་བྱུང་སོང་། འདི་མ་ཡིན་པ་ད་ད་དུང་གི་ཅིག་ག་ལ་བར་འདི་ལ་ཡར་རྒྱས་ཅིག་གི་བཏང་དགོས་ཡ་དེ་འདྲ་མང་པོ་ཡོད་རེད་བསམ་གི་འདུག་ངའི་བསམ་པ་ལ་ཡ་འདུག་ཟེར་ནས་ད་ལྟ་དེ་ཡག་པོ་དཔེ་མ་སྲིད་ཡག་པོ་རེད་སོང་། ད་ནི་ད་ང་རང་ཚོ་འདི་རང་བཙན་གྱི་འཐབ་རྩོད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་གི་ཕྱག་ལས་དེ་ཚོ་ཡག་པོ་གནང་གི་ཡོད་རེད། ཡིན་ནའི་ཡང་ད་རེ་ཟུང་ཅིག་གིས་ག་རེ་གསུང་གི་ཡོད་ཟེར་ན། ད་དེ་ཚོ་རང་བཙན་འཐབ་རྩོད་པ་དེ་ཚོ་ཅིག་ག་རེ་བྱེད་མ་བྱེད་ཡོད་མ་རེད། དེ་ཚོ་ག་ལ་བར་དེ་སྐྱབས་མགོན་རིན་པོ་ཆེ་སྒང་ལ་ཡོད་མ་རེད། ད་དེ་ཚོ་ག་རེ་བྱེད་མ་བྱེད་ཡོད་མ་རེད་ལབ་ནས་རྦད་ཁོ་མ་ནེམ་ཤེས་པ་ཁོ་ནེམ་ཤེས་ཀྱི་འདུག་ཨ། ད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་ལ། ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་དེ་འདྲ་མང་པོ་ཅིག་འདྲ་མི་འདྲ་བསམ་མནོ་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་བཏང་ཡ་ཅིག་ཡོད་རེད་དེ། ཡིན་ནའི་ཡང་རྦད་ཁོ་ར་སྤྱི་ཚོགས་ནང་ལ་མ་རྐང་པ་གི་རྡོ་རྗེ་འདི་མ་ནང་བཞིན་ནེམ་ཤེས་ཀྱི་འདུག་དེ་ངས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་ཚོ་བོད་མི་ཚོ་དངོས་གནས་སེམས་ད་ཅིག་ག་ལ་བར་ཡར་ལངས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། གཉིད་ཁུག་མ་བདེ་བ་བྱས། འོ་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་དེ་ནི་ད་རང་ཡིན། བོད་རང་བཙན་རྒྱལ་ལོ།